ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་ཨ་ཕོ་དགོང་དག་ཚུར་ལོག་རྗེས་ཕྲན་དེ་ད་དེ་འདྲ་རེད། ཧའི། ད་ཁོ་ང་ག་བ་འགྲོ་ན་འདི་ལ་ག་བ་བསྡད་ན་དེ་ལ་རེད། འཚང་ཁ་རྒྱག་ཅིག་སྟེ། ག་ལེ་སེ་ཉན་འདུག་ད། ཨོ་ཡ་ད་འདི་སེམས་ཅན་འདི་ཉར་འདི་ལབ་མཁན་ག་ཚད་ཡོད་ཁྱོད་ཚོ། ཡང་མིན་ན་གཡོག་ཞུ་ལབ་མཁན་ག་ཚད་ཡོད། མཆན་ཅིག་རྒྱབ་ཤོག་ཨ། རྗེས་ལ་བསམ་ཚུལ་བཤད་ཤོག་ཨ། ད། གཡོག་དགོས་ལབ་མཁན་མང་འདུག་ན་ངས་ཤིང་ནགས་ཟིག་བཏང་བཞག་ཡིན། ཉར་འདུག་ལབ་མཁན་མང་འདུག་ན་ད་ཉར་བསྡད་ཡིན་ད། ཨོ་དེ་འདྲ་ཡིན་ད། དེ་ད། ད་ཁོ་འཚང་ཁ་རྒྱབ་ཉེ་དེ་ཡོད་རེད་ཡང་འདི་ལ། ཁོ་ར་བུ། ད་སེམས་ཅན་ནང་གོ། ཡ་ད་སེམས་ཅན་འདི་དེ་འདྲ་རེད། ད་ཆེན་པོ་ཆགས་བསྡད་ཡོད་རེད། ཡ་ཡ་དེ་ཨ་ཕོ་ལ་བརྩེ་བ་ཡོད་མཁན་དང་སྙིང་རྗེ་ཡོད་མཁན་ཡོད་ན་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད་ཨ།